རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་25་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་མི་ལོ་109་འཁོར་བ་དང་། བཞུགས་སྒར་དུ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་64་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་དང་། དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཝེལ་སི་གྲོས་ཚོགས་འཐུས་མི་གཉིས་དང་མཇལ་འཕྲད་ཀྱིས་བོད་དོན་བཀའ་བསྡུར་གནང་བའི་སྐོར། ཡང་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བྷི་རི་སི་ཊོལ་དང་ཀར་དིབ་གཉིས་སུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་25་རེས་གཟའ་མིག་དམར་ཉིན་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་ལོ་ངོ་109་འཁོར་བ་དང་། རྗེས་སུ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བཞུགས་སྒར་རྡ་སར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་64་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་སའི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཡ་ཤི་བིར་སིང་ལགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་གཙོས་པའི་སྐུའི་བླ་སྨན་པ་རྣམ་པ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་བོད་ལ་ངོམས་སུ་ཆོག་པའི་བོད་ཀྱི་གསོ་བ་རིག་པ་འདི་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡིན་པ་དང་། གསོ་བ་རིག་པ་འདིའི་བརྒྱུད་ནས་རང་རེའི་བོད་མི་ཙམ་མ་ཟད། གནས་ཡུལ་རྒྱ་གར་གཙོས་པའི་ཕྱིའི་མང་ཚོགས་ལ་ནུས་པ་ལྡན་པའི་ཐོག་ནས་ཞབས་ཞུ་སྒྲུབ་བཞིན་ཡོད་པར། བོད་ཀྱི་གསོ་བ་རིག་པ་འདིའི་ཐོག་ལ་སྔར་ནས་ད་བར་བདག་འཛིན་གནང་མཁན་ཡོངས་ལ་ཡི་རང་བསྔགས་བརྗོད་དང་འབྲེལ། ད་ཡོད་སློབ་ཐོན་དང་སློབ་གཉེར་གནང་བཞིན་པའི་སློབ་མ་ཚོས་ཀྱང་བོད་ཀྱི་གསོ་བ་རིག་པའི་གནད་འགག་དང་ནུས་པ་ཤེས་པའི་ཐོག་ནས་དེ་དོན་བདག་བཟུང་དགོས་པའི་ལམ་སྟོན་གནང་ཡོད་པ་རེད། རྩ་བའི་ང་ཚོ་ཚང་མས་མཁྱེན་གསལ་རེད། ཅིག་ང་ཚོ་གསོ་བ་རིག་པ་འདི་གི་ཐོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་པར་ཅན་ཅིག་ཡིན་པ་འདི་གི་ཐོག་ནས་ད་ལྟ་བར་དུ་ལ་ཡ་ཅིག་དངོས་གནས་དྲང་གནས་སྔོན་མ་བོད་ས་མ་ཤོར་གོང་གི་མི་རབས་རྒན་པ་སྐབས་ཁོ་རང་ཚོ་གི་དངོས་གནས་དྲང་གནས་གཟེངས་སུ་ཐོན་པའི་གི་ཨ་ནི་ཅིག་ད་མཛད་རྗེས་སྐུ་ལས་བསྐྱོན་བྱས་བྱས་ནས་གང་ལྟར་ཡིན་བོད་ཀྱི་གསོ་བ་རིག་པ་ཟེར་ལབ་བྱས་བྱས་ནས་ད་དཔེ་ཁོ་རང་སུ་ལ་སྟོན་པ་ཡིན་ན་ཡང་ངོམས་སུ་ཆོག་པ་རེད་བ། ཅིག་ད་དེ་འདྲའི་གི་ད་ཅིག་རིག་གཞུང་ཅིག་བདག་འཛིན་གནང་བྱས་བྱས་ནས་གང་ལྟར་ཡིན་ང་ཚོ་བཙན་བྱོལ་ལ་འབྱོར་བྱས་ནས་ད་ལྟ་བར་དུ་འདི་དུས་ཚོད་འདི་འདྲའི་གཉན་འཕྲང་དཀའ་ལས་ཁག་པོ་དངོས་གནས་དྲང་གནས་ཅིག་ད་གང་ལྟར་ཡིན་སོ་སོ་རང་དབང་ག་གེ་མེད་ནས་ཆ་ཚང་ཅིག་ད་མི་ལ་སྐྱབས་བྱས་རེ་བ་བཅོལ་དེ་བྱས་རེད་བ། དེ་འདྲའི་ཁོ་རང་བསྡད་དེ་གི་དུས་ཚོད་ལ་ཡིན་ན་ཡང་རིག་གཞུང་འདི་འདྲའི་གི་ཁྱད་པར་ཅིག་ཡོད་པའི་ཆ་ནས་ཅིག་ང་ཚོ་གི་དེ་འདྲའི་ནང་དོན་རིག་པ་རེད། དེ་ནང་བཞིན་ད་ལྟ་བོད་ཀྱི་གསོ་བ་རིག་པ་རེད། དེ་འདྲའི་གི་ནུས་པ་འདི་ཚོ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་འདིའི་དབུ་ཁྲིད་ཡང་དག་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ཡོད་པའི་ཐོག་ནས་ད་ལྟའི་ཆ་ལ་ང་རང་ཚོ་གང་ལྟར་ཡིན་ངེས་ཅིག་གི་ཁྲིམས་སྒྲིག་གཞིའི་ཐོག་ནས་དབང་ཚད་དང་ནུས་པ་དང་གལ་ཡོད་རུང་མེད་རུང་། གང་ལྟར་ཡིན་ངེས་འཛམ་གླིང་ཁྱོན་ཡོངས་ལ་ཡ་བོད་པ་ཟེར་དུས་སྐབས་ལ་དངོས་གནས་དྲང་གནས་ཚང་མ་ལམ་སང་ཁོ་རང་དོ་སྣང་བྱེད་དགོས་ཡ་ཅིག་རང་དབང་མེད་པའི་གི་ཅིག་ད་དབྱིངས་ལ་དོ་དབྱིངས་སླེབས་དགོས་ཡ་ཅིག་གཙོ་བོ་ནང་དོན་རིག་པ་དེ་ནང་བཞིན་ང་ཚོ་དེ་གསོ་བ་རིག་པ་ཐོག་ནས་ད་ལྟ་བར་དུ་བྱུང་བ་དེ་དངོས་གནས་དྲང་གནས་སྔོན་མ་གི་ང་ཚོ་གི་བོད་མི་རབས་རྒན་པ་ཚོ་གི་མཁས་དབང་དང་དཀའ་ལས་རྒྱབ་མཁན་དང་དེ་ནང་བཞིན་གྱི་ག་སོགས་རེད་སྨན་པ་ཚོ་དང་ར་གསོ་བ་རིག་པའི་རིག་གཞུང་ཨ་ཅང་ཅང་དེ་འདྲའི་ནང་བཞིན་ཡོད་པའི་ཐོག་ནས་ད་ལྟ་བར་དུ་འདིའི་གྲུབ་འབྲས་ལ་བརྟེན་ནས་ང་ཚོ་བཙན་བྱོལ་འབྱོར་བ་ཡིན་ན་ཡང་ཨ་ནི་གང་ལྟར་ཡིན་ང་ཚོའི་གི་གནས་སྡོད་ལུང་པ་འདིའི་ནང་ལོགས་ལ་ཡུལ་མི་དེ་ནང་བཞིན་རྒྱ་གར་གཞུང་བོད་མི་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ད་བེད་ཁོ་ར་ཅིག་གི་ཡོངས་སུ་གྲགས་པའི་གི་ད་བོད་ཀྱི་གསོ་བ་རིག་པ་ཟེར་ལབ་དུས་སྐབས་ལ་ཚང་མ་གི་དོ་སྣང་བྱེད་དགོས་ཡ་ཅིག་སྣང་མེད་བཏང་མ་ཕོད་ཡ་ཅིག་དེ་འདྲའི་གི་ད་དཔེར་ན་དགའ་བསུ་བྱེད་བྱས་ནས་དཔེ་མི་སྲིད་ཀྱི་བདག་པོ་རྒྱབ་བྱས་ནས་རྒྱབ་སྐྱོར་གནང་བྱས་ནས་ཆེ་མཐོང་གནང་བྱས་ནས་ད་ལྟ་བར་དུ་དཔེར་ན་ང་ཚོ་སྨན་པ་ཡེ་ཤེས་ལགས་ཨ་ནི་ཁོང་གི་འདྲ་བོ་ཡིན་ན་ཆེ་བསྟོད་དམིགས་བསལ་དེ་འདྲ་ཕུལ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཡ་ཨ་ནི་ཅིག་གང་ལྟར་ཡིན་འདིའི་ཐོག་ལ་ཡ་ཨ་ནི་ཅིག་རིམ་པས་ཀྱི་ཨ་ནི་ཅིག་ད་མཐུན་རྐྱེན་སྦྱར་ཡ་དང་དགོངས་པ་བཞེས་བསྡད་ཡ་དེ་ཐོག་ནས་འདི་ང་རང་ཚོ་དངོས་གནས་དྲང་གནས་གཙོ་བོ་གཙོ་བོ་འདི་དེ་འདྲའི་ཡང་དག་པའི་རིག་གཞུང་ཡོད་པ་བྱས། ཨ་ནི་དེ་ནས་དེ་ཡོད་པ་དེ་ཁ་ལ་བདག་པོ་རྒྱག་མཁན་གྱི་སྔོན་མ་མི་རབས་རྒན་པ་ཚོ་གི་སྨན་པ་ཚོ་དང་དེ་ནང་བཞིན་གྱི་ད་ལས་བྱེད་དང་འབྲེལ་ཡོད་སུ་ཆགས་ཀྱི་ཡོད་པ་ནས་ཁོ་རང་ཚོ་སྐུ་ལས་བསྐྱོན་པའི་འབྲས་བུ་ལ་འདུག་བྱུང་བསྡད་རེད། གཞན་ཡང་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཡིན་ས་ཆ་ག་བ་ག་བ་ག་བ་མང་པོ་ཅིག་ལ་ཡ་ད་དཔེ་ང་ཚོ་དཔེར་ན་སྨན་རྩིས་ཁང་གི་འགན་འཁྲི་བའི་ཐོག་ནས་སྨན་ཁང་དང་སྨན་པ་མང་པོ་ཅིག་ལ་བཞུགས་ས་དང་སྨན་ཁང་རག་ཡ་ལ་སོགས་པ་དང་རྒྱ་གར་མང་པོ་ཅིག་གི་དང་བླངས་ཐོག་ནས་སོ་སོ་གི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཕུལ་བསྡད་ཡ་ལ་སོགས་པ་དེ་ས་ཆ་མང་པོ་ལ་ཁྱབ་བསྡད་ཡ་དེ། དེ་ང་ཚོ་ཚང་མ་གི་ད་ལྟ་དེ་ག་སོགས་རེད། སློབ་ཐོན་པ་གསར་བ་ཚོ་དེ་ནང་བཞིན་སྦྱང་བཞིན་པ་ཚོ་ཚང་མ་གི་འདི་ལ་ཡ་དུས་རྒྱུན་དུ་ནས་བསྐྱར་ཞིབ་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་ ཐུགས་སྣང་གནང་དགོས་ཡ་ཅིག་དཔེ་མི་སྲིད་གལ་ཆེན་པོ། དེ་མཐོང་པ་ཡིན་ན་ཨ་ནི་ཅིག་འདི་གི་ཐོག་ནས་ནུས་པ་ག་ཚོད་བྱུང་དགོས་རེད། ང་ཚོ་དེ་ནི་བཙན་བྱོལ་དེ་ནང་ལོགས་ལ་ཡ་ད་ག་འདྲ་ཡིན་རྒྱ་གར་གི་ནང་ལོགས་ཆ་བཞག་པ་ཡིན་ན་ཅིག་མི་གལ་ཆེན་པོ་གནད་འགག་རྒྱུས་ཡོད་མཁན་དེ་ནང་བཞིན་མི་མང་དཀྱུས་མ་ཆ་ཚང་ལ་ག་འདྲ་ཡིན་བོད་གསོ་བ་རིག་པ་གི་ཐོག་ནས་ག་ཚོད་ཕན་ཐོགས་ཡོད་རེད། ག་ཚོད་ཀྱི་དགའ་མོས་གནང་གི་ཡོད་རེད། འདི་ང་རང་ཚོ་གཟི་བརྗིད་ཡོན་ཏན་ཁྱད་ཆོས་རེད་བསམ་གྱི་འདུག་འདི་ངེས་པར་དུ་བདག་པོ་རྒྱག་དགོས་ཡ་ཅིག་རེད་བ། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྨན་སློབ་སྐབས་22དང་རྩིས་སློབ་སྐབས་12ཀྱི་སློབ་ཐོན་སློབ་མ་རྣམས་ལ་ཕྱག་འཁྱེར་དང་དཔེ་དེབ་ཁག་ཅིག་དབུ་འབྱེད་དང་ནང་བཞིན་ལས་བྱེད་ཞབས་ལོ་30དང་20འཁོར་བ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་སོགས་གནང་ཡོད་པ་རེད། གཞི་རྩའི་ད་ལྟའི་ཆར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་ལས་བྱེད་དང་ལས་མི་བསྡོམས་པའི་ཁྱོན་མི་གྲངས་619ཡོད་པ་དང་། དེའི་ཁོངས་ནས་སྨན་པ་129དང་སྐར་རྩིས་པ་28ཡོད་པ་རེད་འདུག་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དབུས་དང་ཡན་ལག་སྨན་ཁང་ཁག་63ནས་འདས་པའི་ལོའི་ནང་ཁྱོན་མི་གྲངས་670,000ཙམ་ལ་བརྟག་དཔྱད་ཞབས་ཞུ་བསྒྲུབས་ཡོད་པ་མ་ཟད། སྨན་སྦྱིན་ཧིན་སྒོར་ས་ཡ་38མིན་ཙམ་ཕུལ་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཝེལ་སི་གྲོས་ཚོགས་འཐུས་མི་དང་དཔལ་འབྱོར་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མཱག་ཌེ་ཀི་ཧྥོར་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་རའིས་ཨབ་ཨོ་ཝིན་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་དང་ཞུ་གཏུག་གནང་འདུག་དེ་ཡང་ཁ་ཉིན་ཕྱི་ཚེས་23རེས་གཟའ་ཉི་མའི་ཉིན་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཝེལ་སི་གི་ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་དང་དཔལ་འབྱོར་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མཱག་ཌེ་ཀི་ཧྥོར་མཆོག་དང་མཇལ་འཕྲད་ཀྱིས་གྲོས་ཚོགས་འཐུས་མི་ཁོང་ནས་དབྱིན་ཡུལ་གྱི་ངལ་རྩོལ་ཆབ་སྲིད་ཚོགས་པའི་ཁྲོད་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་མཚམས་འཇོག་ཡོང་སླད་ཞུ་སྐུལ་གནང་སྐྱོང་ཡོང་བའི་རེ་སྐུལ་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་བཙན་བྱོལ་དུ་ཡོད་པའི་བོད་མིའི་སྟེང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་སྐོར་ལ་འགྲེལ་བརྗོད་ཡང་གནང་འདུག་ལྷག་པར་དུ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གྲོས་ཚོགས་འཐུས་མི་མཆོག་ནས་ཝེལ་སི་གྲོས་ཚོགས་སུ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་ཐོག་ལ་དམ་དྲག་བྱས་པའི་ཛ་དྲག་གནས་སྟངས་སྐོར་ལ་གླེང་སློང་ཡོང་བའི་ཞབས་སྐུལ་གནང་བར། གྲོས་ཚོགས་འཐུས་མི་ཁོང་གིས་གསན་བཞེས་དང་འབྲེལ་ཝེལ་སི་གྲོས་ཚོགས་སུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་གྲོས་ཆོད་དང་བསྒྲགས་གཏམ་སྤེལ་རྒྱུར་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གྲོས་ཚོགས་འཐུས་མི་སྐུ་ཞབས་རེས་ཨབ་ཨོ་ཝིན་མཆོག་དང་མཇལ་འཕྲད་གནང་བའི་སྐབས་སུ་གྲོས་ཚོགས་འཐུས་མི་ཁོང་ནས་ཀྱང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་དེ་མཚུངས་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་Temple of Peace་ཞེས་པའི་ཞི་བདེའི་ལྟེ་གནས་ཁང་གི་འགན་འཛིན་དང་མཇལ་འཕྲད་ཀྱིས་ལྟེ་གནས་ཁང་དུ་སྐུའི་གོ་སྟོན་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་བྱའི་སྐོར་གྱི་ལྷན་ཚོགས་ཤིག་མཉམ་འབྲེལ་གྱིས་གོ་སྒྲིག་ཞུ་ཐབས་སྐོར་ལ་བཀའ་བསྡུར་ཡང་གནང་ཡོད་པ་རེད་འདུག་ཝེལ་སི་གི་གྲོང་ཁྱེར་ཀར་དིབ་ནང་གི་འཚམས་གཟིགས་འདིའི་ཁྲོད་སྐུ་ཚབ་དོན་གཅོད་དང་ལྷན་དུ་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨེ་ལིན་ཝི་ལིམ་སི་ལགས་དང་དབྱིན་ཡུལ་བོད་རིགས་ཚོགས་པའི་ས་གནས་འབྲེལ་མཐུད་པ་བསྟན་འཛིན་བཟང་མོ་ལགས་རྣམ་གཉིས་ནས་འབྲེལ་ལམ་མཐུན་འགྱུར་གནང་ཡོད་པ་རེད་འདུག་ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཁ་ཉིན་གཟའ་མཇུག་ཏུ་དབྱིན་ཡུལ་གྱི་གྲོང་ཁྱེར་བྷི་རི་སི་ཊོལ་དང་ཝེལ་སི་གི་གྲོང་ཁྱེར་ཀར་དིབ་གཉིས་སུ་འཚམས་གཟིགས་ཀྱིས་ཁུལ་དེར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། དེ་ཡང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བྷི་རི་སི་ཊོལ་དུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭར་གཟིགས་སྐོར་འཚམས་གཟིགས་དང་འབྲེལ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱོང་སྤྱོད་སྤེལ་གསུམ་གྱི་ཐོག་ནས་གནད་འགག་ཆེན་པོ་ཡིན་སྐོར་གསུངས་ཤིང་། ཕ་མ་རྣམ་པས་སོ་སོའི་ཕྲུ་གུ་རྣམས་གཟའ་མཇུག་སློབ་གྲྭ་ཁག་ཏུ་སློབ་འཇུག་དགོས་པའི་རེ་སྐུལ་གནང་འདུག་གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་བྷི་རི་སི་ཊོལ་དུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་བོད་དོན་དང་འབྲེལ་གོ་བསྡུར་གནང་སྟེ་ཝེལ་སི་གི་གྲོང་ཁྱེར་ཀར་དིབ་ཏུ་ཆེད་ཕེབས་གནང་སྟེ་ས་གནས་བོད་མི་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། གཞི་རྩའི་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་བྷི་རི་སི་ཊོལ་དང་ཀར་དིབ་གཉིས་སུ་གནས་སྡོད་བོད་མི་རྣམས་ལ་ཆོལ་གསུམ་བོད་མི་མཐུན་སྒྲིལ་གྱི་གནད་འགག་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་སྲུང་སྐྱོབ་དང་མི་ཉམས་གོང་འཕེལ་གྱི་གལ་གནད་སྐོར་ལ་གསུངས་ཤིང་། ས་གནས་མང་ཚོགས་ནས་བོད་དོན་དང་འབྲེལ་བའི་ལས་འགུལ་ཐོག་ལ་མཉམ་ཞུགས་དང་བོད་མི་སྒྲིག་འཛུགས་ལ་དབུ་དཔུང་འདེགས་དགོས་པའི་ལམ་སྟོན་གནང་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་དབུ་ཁྲིད་ལམ་སྟོན་འོག་བོད་དོན་འཐབ་རྩོད་ཀྱི་ནུས་པ་གསལ་ཤུགས་ལྡན་པའི་ཐོག་ནས་གནས་ཡོད་སྐོར་དྲན་སྐུལ་གནང་སྟེ། མང་ཚོགས་ནས་རྒྱལ་བའི་བཀའ་དྲིན་དྲན་དགོས་པའི་ཞབས་སྐུལ་ཡང་གནང་འདུག་སྤྱིར་བདུན་ཕྲག་སྔ་མའི་ནང་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་རྣམ་གཉིས་སྐུ་གསུམ་ལྷུན་གྲུབ་གླིང་བོན་དགོན་དུ་གནས་གཟིགས་དང་འབྲེལ་དགོན་པའི་དབུ་འཛིན་ཁྱིམ་གསར་བླ་མ་རིན་པོ་ཆེ་མཆོག་གིས་གཙོས་པའི་ཚོགས་མི་རྣམ་པ་དང་མཇལ་འཕྲད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།